ཡ་ལ་ཧོ། ག་དེ། དེ་ཧོ། ཁྱོད་ཕར་འགྲོ་དུས་ད་ཆ་པ་ན། དེ་རིན་ཆེན་བླ་མ་ནང་འཛོལ་པ། ཨ་ལེ། དེ་ད་ཆ་ཐོང་། ཆ་ཐོང་དེ། ཅ་པི་ཡོ། Good morning. གར་ད་ཟེར་ངས་སྟ་ཟེར། གར་འགྲིག་མི་འདུག་ལེ། གར་འགྲིག་མི་འདུག་ལེ། ལག་པ་དེར་གཅིག་བྲིས་འདུག་དེ་ཡག་པོ་མི་འདུག་ཟེར། ལག་པ་ལ་ཡི་གེ་བྲིས་འདུག་དེ་ཡག་པོ་མི་འདུག་ལྕགས་སྒྲོག་བྲིས་དེ་ཡག་པོ་མི་འདུག་ལ་ཟ་གུ། Back, back. This is back. ཨ་བུ་ད་ཨ་བུ་བསམ་བློ་བཏང་སྟངས་བྱས་ངས་མ་ཚེ་ངས་མ་གི་བསམ་བློ་བཏང་སྟངས་དེ། མ་རེད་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 མ་རེད། མ་རེད་ལ། མི་ཁོ་རང་སིམ་པལ་རེད་བ། སིམ་པལ་སིམ་པལ་ལས་ཀ་ལས་དགོས་རེད། ཨ་ཙི། དེ་དེ་རེད་བ། ཨ་ཙི། ཡ། རེད་ད་ཙི། དེ་འདི་སྐོར་ཡག་པོ་མི་འདུག་ད་སྐོར་འདི། པུ་ར་ཕ་སེ། པུ་ར་སེ་ལ་ཟ་མ། སུབ་ལ་འོར་སེ་ལ། ཡག་དེ་ཡག་ཡོད་དེ་ལྟ་དེ་ཟེར་པ་ཤ་ཟ་གི་དྲན་མ་རེད་དེ། ཤ་ཟ་གི་དྲན་མ་ད་མི་གི་ཤ་ཟ་གོ་ད། ཁྱེད་ཚོ་མི་རོ་ཨ། ཨ་ནི་བྱ་དང་ར་དང་ལུག་གི་ག་ཅི་ག་རེ་ག་རེ་ཟ་གི་ཡོད། ཟ་གི་ཡོད། ཟ་གི་ཡོད། མཆིན་པ། འོ་ཡ་རྔ་མ། རྐང་པ། ལག་པ། འདི་ལྟ་དེ་གི་དེ་ཟུར་ཟུར་པ་མེ་ཏོག་རེད་མེ་ཏོག་མེ་ཏོག་གི་ལ་སྐྱེས་དང་ལྟ་དེ་གི་སེམས་ཅན་ཟ་གི་མ་རེད། སྟག་སེམས་ཅན་མི་ཟ་བའི་སྟག་ཅིག་ཆོས་ག་ན་ཡོད། སྟག་དེ་ལྟ་དེ་དེ་སྟག་དེ་སེམས་ཅན་ཟ་གི་མ་རེད། ཨ་མ་སྟག་དེ་ར། ཨ་མ་ག་ཅི་ཨེགས། སྟག་དེ། ག་རེ། ཨ་མ་ག་ཅི་ཨེགས་མ་རེད། ཨེགས་ཁོ་གཅིག་པོ་མ་རེད། ཨེགས་མང་པོ་ཡོད་ང་། ཨེགས་དཔེ་མང་པོ་ཡོད། དེ་ཁོ་ང་གཡུག་རེད། ད་ཤེས་བ་དེ་དེ་དེ། ཁོ་ང་གི་ལ་རྒྱུ་དེ་ཉན་གི་མི་འདུག་ཨ། ད་ཕ་གཡུག་ཚེ། མ་ཚེ། དེ་དེ། ཨ་ཁུ་གི། ཨ་ནི་ར། འདི་ར་དེ། འདི་ལ། ཁ་ལེན་ཐ་ན་པུ་ར་མེ་ཏོག་ཡོད་རེད་ད། སེམས་ཅན་ཡིན་ནའི་པའི་སེམས་ཅན་ཤ་ཟ་གི་མ་རེད། ཁྱོད་ཚོ་མི་རེད་བ། མི་ཡིན་དུས་བསམ་བློ་ཡག་པོ་བཏང་བྱས། བྱ་དང་ར་དང་ལུག་དང་ཏེ་ཟ་དགོས་རེད་དེ། ཟ་དགོས་རེད། དཀོན་མཆོག་གི་ཟ་ཡ་ནོར་ཟ་དགོས་རེད། དཀོན་མཆོག་གི་ཟ་ཡ་ནོར་ཟ་དགོས་རེད། ཨོ་དེ་ད། ཚེ་རིང་པོ་དགོས་ར། ཨོ་དེ་ད་ཡ། བྱ་བ་ལམ་འགྲོ་དགོས་ར། ཨོ་དེ་ད། སེམས་ཅན་བྱ་བ་ལམ་འགྲོ་སེམས་ཅན་མ་ཟ་ན་བྱ་བ་ལམ་འགྲོ་འགྲོ་བ་རྒྱུ་མཚན་ཡོད་མ་རེད། ཡོད་རེད་ཡོད་རེད། སྤྱན་རས་གཟིགས་ཀྱི་ལམ་སྟོན་ལ་འགྲོ་ན་ར། ཚང་མ། ཨ་ཁུ་དང་ཨ་མ་ར་ཨོ་པོ་སིཊ་རེད་ལེ། ཨ་ཁུ་དང་ཨ་མ་ཨོ་པོ་སིཊ། སྤྱན་རས་གཟིགས་དང་སྤྱན་རས་གཟིགས་ཤེས་མ་ཤེས་ཡོད་མ་རེད། དང་པོ་ཨ་ནི་ཨོ་པོ་སིཊ་མ་རེད། དང་པོ་ཨ་མ་ར། དང་པོ་ཨ་མ་དང་ཨོ་པོ་སིཊ་མ་རེད་ལ། མ་རེད། སྤྱན་རས་གཟིགས་མི་རས་གཟིགས་ཟེར་མ་ཟེར་ཡོད་མ་རེད། དང་པོ་མ་རེད། སེམས་ཀྱི་སྒོ་དེ་སེམས་དེ་ཚང་མ་གནས་དེ་ཡོད་རེད། དང་པོ་ཁ་འདི་ཡག་པོ། འདི་ཡག་པོ་ཡིན་ཐོག་ཏུ་ན་སྤྱན་རས་གཟིགས་མི་རས་གཟིགས། Finish, right? འདི་ཡག་པོ་བྱེད་དང་ཨ་ནི་སེམས་ཅན་ལ་འདི་བསམ་བློ་ཏིས་བཏང་དང་། འདི་ཡག་པོ་མེད་པ་ལྟར་སེམས་ཅན་ཤ་ཟ་ཐུབ་དགོས་ནི་ཟ་ཐུབ་ད། སེམས་ཅན་ཤ་ཟ་དགོས་རེད། གཞན་ལ་བསམ་བློ་བཏང་ན་ཟ་ཐུབ་གི་མ་རེད། ཁྱོད་སེམས་ཅན་ཤ་ཟ་གི་མེད་ཟེར་བཤད་བསྡད་པ་རེད་བ། ང་ཚོ་སེམས་ཅན་ཤ་ཟ་གི་ཡོད་རེད། སེམས་ཅན་ཤ་ལ་མ་ནི་དོན་ཡར་བྲོས་ཟ་དུས་ཅག་ལ་སེམས་ཅན་དེ་ལ་བསྔོ་བ་སྨོན་ལམ་བྱེད་དགོས་རེད། ཨ་ཙི། བླ་མ་བླ་ཆེན་རྣམ་པ་ཡིན་མདོག་མདོག་ཟེར་ནས་སྨོན་ལམ་རྒྱག་ཁྱོད་སྨོན་ལམ་རྒྱག་མེད། སྨོན་ལམ་རྒྱག་མེད། ཤ་ཡ། ཨ་ནི་མ་ནི་དོན། སྔོན་མ་ཁོ་ང་ཡིན་ར། སྔོན་མ་ཁོ་ང་མ་ར་ར་གཡང་ཁ་ལ་ཤོམ་ཁ་ཞིག་གྲོགས་པོ་ཅིག་ཞིག་ཨ་ཟེར་ལ་འུ་དེ་དང་། ཁོ་ང་གཉིས་ཁ་ཐོར་མ་གཅིག་པ་འདྲ་བོ་འདྲ་བོ་གཉིས་སྐྱེ་ལོ་སྐྱེ་ན་ཡང་ཅི་ཡོད་མ། དེ་ཨ་ཁུ་ཕལ་དེ་ཨ་ཁུ། ཨ་ཁུ་ཆ་རེད། ཨ་ཁུ་ཆ་དུ་འདི་རེད། ཨ་ཁུ་ཆ་ཡ། ཨ་ཁུ་རེད་ཁོ། ཆ་དུ་མི་ཆ་དུ་མི་ང་མེད། ཨ་ཁུ་རེད། ཨ་ཁུ་ལ། ཨ་ཁུ་ལ་གསོལ་ཇ་ཞིག་བཞེས་དང་། དེ་ཚོ་ཡག་པོ་རེད། ཨ་ཁུ་ལ། དེ་རིང་ད་ནི་ཡག་པོ་རེད་ལ། ཨ་ཁུ་ལ་རྡོ་གཏོང་རྡོ། ཇ་མང་པོ་བཏུང་ཡ་མ་རེད་ད། ཨ་ཁུ་གཏོང་ལ་ཡ་རྡོ་གཏོང་རྡོ། རྡོ་གཏོང་། ཨ་ནི་དེ་ཨ་ཁུ་ལོས་ལོས་བཞིན། ཇ་མང་པོ་མ་གཏོང་ཨ་ཁུ་ཉི་མ་གཅིག་གཅིག་བཏུང་། བརྩེ་བ་ཡོད་དོ་དོ་ད་ཟེ་ག་ཞིག་འདུག་རྫུན་མ་བརྩེ་བ་རྫུན་མ། དང་པོ་ང་རང་གཅིག་མྱངས་ཡོད་ར། དོན་དམ་གྱི་སེམས་ཁོ་རྐང་པ་ཁ་ཡག་ནི་ཆགས། ཨ་དེ་ནི་མ་གཡང་ཁ་ཅོ་ད་ལ་གཡང་ཁ་ནི་དྲན་གི་འདུག་ཨ་ཁུ་རེད་ཨ་ཁུ་རེད་རེད་ད་ཨ་ཁུ་རེད་ང་झूठ बोल ता। इसको बोलने दो। དེ་ད་འོ་ནས་རེད་ལ། Love story ཡ་ཞུ་ཡོད། ཡར་ད་ཞུ་ཡར་ད། ཨ་ནི་ལ་तेरे बिना क्या जीना རེད་ཞོ། འོ་འདི་པི་ཅ་ག་ལ། ཨ་ཁུ་ལ་ད་ང་ཚོ་པཱ་ལགས་ཨ་ཕ་དང་ཨ་ཁུ་ཕ་མ་གཅིག་རེད། རེད། ད་ང་ཚོ་ཨ་མ་ར། གཉིས་ཆ་མཉམ་དུ་ཆང་ས་བྱས་ར་ཨ་ཁུ། དང་པོ་དང་པོ་དེ་ར། ཨ་ཁུ་དང་པོ་ར། ཨ་ཁུ་གའུ་དང་པོ་ར། ཨ་ཁུ་གའུ་དང་པོ་ར། ཨ་ནི་ཨ་ཕ་མཉམ་དུ་ཆང་ས་བྱས་ར་མཉམ་དུ་ལ། མ་རེད་ཁ་པར་གྱི་ལུགས་སྲོལ་ཁ་ལོ་བས། དེ་ལ་སྦྱར། ལོ་ཆེ་དེ་མཉམ་དུ་ཁ་བཏགས་གོན་གོ་ད་ཁོ་ཕུས། ཁ་གར་ཕུས། ང་ཕུས། ཁ་བཏགས་གོན་ཡ་མི་འདུག་ལོ་ཆུང་བ་ར་ཁ་བཏགས་གོན་ཡ་མི་འདུག་ང་ཚོ་ནི་ཁོ་ཁ་བཏགས་གོན་གོ་ར་ཡ་གའུ་མཉམ་བྱི་ར། ད་ཅ་ཅོ་ཅི་ཅ་ཅོ། ད་ཤ་ད་ཤ་ད་ལ་ད་ཨ་ཁུ་ཨ་ལ་ད། ད་ཤ་བཏུང་བ། ཨོ་ལ་ད་ད་ཞེ་པོ་ཞིག་ལ་ད། ག་རེ། སྐད་ཆ་ཞེ་པོ་བཤད་ད། ཁྲོམ་ཤུ་ས་ཡི་དུ་ད། ཡག་པོ་འདུག་དེ་པར་དེ་ཡག་པོ། ལས་ཀ་མེད་པ་མ་ཟ་རང་ཟ། ཁོ་དེ། ཨ་བོ་ད་ད། ཟ་བར་ཟ་བར། ཁོ་བྷ་རེག་ཕ་སི་ཟ་དེ་བྷ་རེག་ཕ་སི། ཨ་བོ་ཏུ། ཡག་ཤོས་རེད། བྷ་རེག་ཕ་སི་དེ། དེ་རིང་ཨ་ཁུ་གི་འདི་ལ་ཚེ་རིང་ལ་ཇོ། ད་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 རྫོགས་མ་རོ། ད་ཨ་ཁུ་ལ་ད་སྒྲུང་བཤད་ད་ཨ་ཁུ་སྒྲུང་སྤོང་བཤད་ག་ལོ་ང་ལ་ཅི་སྒྲུང་ཨ་ཁུ་སྒྲུང་མང་པོ་བཤད། ད་སྒྲུང་བཤད་ཡག་མོ་སྐོར་གྱི་ཆོས་ཀྱི་འཛམ་བུ་གླིང་ཁྱབ་འགྲོ་ངའི་སྒྲུང་གར་ཅི་ཆོག་ཁོ་ཆབ་ན་ཡག་ཡག་སྒྲུང་བཤད་སྒྲུང་ཡག་བཤད་རོ་ཡ། སྒྲུང་ཡག་པོ་མི་བཤད་ན་ཁྱབ་ན་ག་ཡིན། ཨ་ཁུ་ལ་འདི་ལ་ད་གནམ་གཤིས་འདི་ག་འདྲ་འདུག་ད་ད། དབྱར་ཁ་སླེབས་མེད་རྒྱུ་དགུན་ཁ་རང་བསྡད་འདི་ད་ལྟ། མ་རེད། འཛམ་བུ་གླིང་འགྱུར་བ་ཐེབས་སྐོར་ཁོའི་འགྱུར་བ་ཐེབས་འགྲོ་སྐོར་ད་ག་ཤེས་ཡོད་མ། ཁ་ཅིག་གངས་བབས་ཐུབ་མ་ར་འོ་འདི་གངས་ད་ལྟ་བབས་པའི་ལྷག་ཏོ། ཆུ་ལོ་པུ་རོ་འོ་འདི་རང་། གངས་ཡག་པོ་བབས་ན་ར་ཆུ་ལ་དཀའ་ངལ་སྤྲད་ཀྱི་མ་རེད། གངས་བབས་མ་ཐུབ་ན་ཆུ་ལ་དཔེ་དཀའ་ངལ་སྤྲད་ཀྱི་རེད། ཁ་མེ་འདི་རེད་ག་རེད། ཀ་ལར། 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 ཀ་ལར་མི་འདི། འདམ་ས་བཟོ་འདི་ག་ལ་གངས་བབས་འདུག་འདུག་ད་ལྟ། འོ་འདི་ང་ཚོ་འདི་གནམ་གཤིས་འདི་བསྟན་ར། གངས་ག་ཚོད་བབས་ན་ར་ནི་ཆུ་དཔེ་ཡག་པོ་སླེབས་ཀྱི་འདུག་དབྱར་ཁ་ལ་ཚ་བ་ཚ་བ་ཡོད་ཆུ་མ་ད་ག་ལ་ར་མ་ཡ་དབྱར་ཁ་སླེབས་མི་འདུག་ལ་ར་ད། རེད། ཙག་ཅིག་ཡི་གེ་སླེབས་དེ་ཆུ་དྲ་ལིག་ཡི་གེ་སླེབས་དེ། ཨའི་ལ་ད་ད་ནི་ཡི་གེ་མི་འགྲོ་ག་སླེབས་བ་རེད། སླེབས་འདུག་དེང་སང་ཡི་གེ་སླེབས། དེང་སང་། ད་ཡི་གེ་ཡོད་མ་ཡིན་ན་ང་ཚོས་ར་ཏེ་རི་བི་ན་སྐྱ་ཇི་ན་བཏང་ཡིན་པ་སོ། འོ་དེ་ཡོད་མ་རེད། འོ་དེ་མ་རེད་ད་དེང་སང་འོ། ཁ་ཅིག་ལ་ཡ། དེང་སང་བི་ཌི་ཡོ་ཀོལ་བི་ཌི་ཡོ་ཀོལ། ལབ་ལེ་ཏྲ་ལབ་ལེ་ཏྲ་ན་ལ་ར་ཏེ་རི་བི་ན་སྐྱ་ཇི་ན་ལ་ཁ་དོན་དག་ཧ་གོ་ཡ། ཏེ་རི་བི་ན་སྐྱ་ཇི་ན། What's mean by ཏེ་རི་བི་ན་སྐྱ་ཇི་ན། ཏེ་རི་བི་ན་སྐྱ་ཇི་ན། ད་དེ་འདྲ་བཏང་གོ་ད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 ་ལབ་ལེ་ཏྲ་ཡོད་མ། མ་ལ་དེ་པ། ཏེ་རི་བི་ན་མ་རི་ཏེ་རི་བི་ན་པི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 ། ཏེ་རི་བི་ན། པི་པི་པི། རོ་ལེ་བི་ཌི་ཡོ་ཀོལ་དེ་བི་ཌི་ཡོ་ཀོལ་ལ། ཨ་ཅག་ཨ་ཅག་ཨོ་འདི་བི་ཌི་ཡོ་ཀོལ། ལོ་ཁ་ཤས་འགྲོ་དཀའ་ལས་བརྒྱབ་ཤེས་པ་ཞིག་པེ་ཤ་ཡག་པོ་ཞིག་བཟོ། དེ་ཚུར་ཡོང་བསྡད་བསྡད་ནི་མ་ནི་དེ། ཅིག་ཤོས་རེད་དེ་དེ་བི་རི་ཞིག་བཤད་ན་ཅི་པ་རེད། ས་ཆ་ག་ན་ཁྲིད་ཡོད་མ་ཆོག་ང་ཚོ་འགྲོ་ཚར་བ། ཨའུ་ལོ་ཞུ་ང་ཚོ་མ་གོ་ས་ཡོད་པ་ཆོག་བི་རི། ཅིག་ཤོས་རེད། ཁུ་ཤི། ཚོད་རེད་དོ། ཕྱི་རྒྱལ་ལུང་པ་འགྲོ་ད་ཊེན་ཤན་རེད་ཊེན་ཤན། ནེམ་དེང་གི་ཡོད་འདྲེ་ཅིན་མགོ་ནུ་མོ། ཨོ་སྐྱིད་པོ་སྐྱེ་ཡོད་མ་ཚོ། ད་དེ་པེ་ཤ་ས་ག་འགྲོ་ན་འགྲོ་རོ་མ་གཏོགས། པེ་ཤ་བཟོ་པེ་ཤ་བཟོ་ཀོ། པེ་ཤ་ཡག་པོ་བཟོ་བཙུགས་ཡོད་ན་སྐྱིད་པོ། ཚུ་ག་དུས་སླེབས་འོར། ཚུ་ག་དུས་སླེབས་འོར་ལོ་ག་ཚོད་ཟིན། ད་ནི་ཁྱོད་ལོ་ག་ཚོད་རེད། ཕྱི་རྒྱལ་ལ་ལོ་10་བསྡད་འོར་གི་ལོ་20་བསྡད་འོར། 10་དེ་དེ་འགྲིག་རེད་གོ། ལོ་10་ནང་འགྲིག་འགྲོ་རེད། ཨོ། ལས་ཀ་ཡག་པོ་ལས་པེ་ཤ་ཡག་པོ་རེད་ཚར། དུས་ནི་དེ་ནི་དེ་བ་རེད་གར་ལེ་ལེ་རེད་བ་རེད་གར་ཆེ་ཆེ་རེད། ཨ་ཁུ་ལོ་ག་ཚོད་བསྡད་རེད་སུད་སི་ལ། ང་ལོ་དྲུག་བདུན་བསྡད་ཚར། དྲུག་བདུན། ཁ་ལོ་བར་ཚོ་ཚེ་མ། ལོ་10་གང་ལ་བསྡད་ཡིན་པ། དེ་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 ཚེ། དྲུག་བདུན་ཆོག་ཤེས་ནི་མི་འདུག་པི་ལས་ད། ལོ་དྲུག་བདུན་མ་རེད། དེ་ད་ང་དེ་རེད། ཉི་མ་ཉི་མ་འགྲོ་ཡིན་པ་ཡ། རེད་རེད་རེད། ལོ་དྲུག་བདུན་རེད། དྲུག་བདུན་ག་རེ་ལོ་15་བསྡད་ཡོད་རེད། ལོ་15་བསྡད་ཡོད་རེད། ཨོ་དྲན་པ་བརྗེད་ཚར་ཤག་ལོ་དྲུག་བདུན་འདུག་ཡོད། དེ་ལ་ཡ། ད་དེ་རེད། ཁྱོད་ཚོ་ཐུགས་ཆེ་བ་རེད། ལས་ཀ་ཡག་པོ་ལས། པེ་ཤ་ཡག་པོ་བཟོ་ཚུར་ཡོང་། འདི་ན་བསྡད་དགོས་འདི་ལ་གཅིག་ཡོད་མ་ས་ས་ག་བ་ཅི་ན་ཨེ་ན་ལ་ཁུ་ཤི་ཆེ་ཙི་ཡོད་མ་ས་དེ་ནས་པེ་ཤ་ཡོད་དེ་ཅུང་གནས་སྐོར་འགྲོ་ག་ས་ག་ལ་འགྲོ། ཡ། འགྲོ་རོ། དེ་ནས་འདིར་ད་ཅོ་ཊེན་ཤན། ལུང་པ་ཊེན་ཤན་ལུང་པ་ར་བ་གར་ཅི་འགྲོ། པེ་ཤ་གང་མ་བྱེད་ད་འགྲོ་དགོས་རེད། རྒྱ་གར་སྐྱིད་ཤོས་རེད། ར་བོ། རྒྱ་གར་ལུང་པ་སྐྱིད་ཤོས་རེད་ལ་ས་ཨ་བུ་ཨ་བུ་ཕ་སུད་སི་ལ་ལོ་མང་པོ་བསྡད་ཚར། ད་ད་ལྟ་རྒྱ་གར་བསྡད་བསྡད་ཡོད་རེད་རང་ཅག་ར། འོ་འདི་རེད། ད་ལྟ་གནམ་གཤིས་ནི་ཡོད་ཆར་པ་རྒྱག་དེ་ཤ་ཁ་ཚང་ནི་གནམ་གཤིས་ཡོད་ཡོད་སྡུག་ཅག་སྟོན་བསྡད་འདུག་གྲང་མོ་རུ་ཞིག་གྲང་མོ་འདི་ལས་མི་གང་ཚ་ཉོབ་བསྡད་ཡོད་ཆ། དབྱར་ཁ་ལས་མི་འགྱུར་འགྲོ་ཞིག་འོ་དེ་འགྲོ་ཆ་དེ་ཤ། ཧོ་ལི་ཚ་ཚ་ར་ཧོ་ལི་ཚ་ཚ་དབྱར་ཁ་ལས་ཀྱི་རིང་ལས་ཟིན་ན། ར་སྡུག་འགྲོ་མ་ཟེར་གནམ་གཤིས། ད་ཉི་མ་ཁ་ཤས་ཅིག་རེད། ཉི་མ་ཁ་ཤས་ཅིག་སྔ་དྲོ་ཉི་མ་ཁ་ཤས་དེ་འདྲ་རེད། དེ་ནི་ནམ་ཡས་འགྲོ། ད་དེ་དེ་དེ་མོར་སྐོར་དེ་ནི། མོན་གྷོ་རུ་ཁ་རྒྱལ་ལ། Oh my God. རེད་རེད་རེད། Hello, བཀྲ་ཤིས་བདེ་ལེགས་ཚང་མ་ལོ། ཀརྨ་ཨ་བུ་ཀརྨ་ལ་ལའིཀ་དང་སབ་སི་ཀ་རའིབ་བྱེད་རོགས་དང་ཐུགས་རྗེ་གནང་། ཚང་མ་ལོ་ལ་thank you very much. སུ་ལེ་སུ་ལེ་དེ་རིང་། ད་ང་ཚོ་ མོན་གྷོ་གི་མོན་གྷོ་གི་འདི་ལྟ་གི་ཡོད། དཔེ་སྐྱིད་པོ་ཞིག་འདུག་མོན་གྷོ། ཨ་ནི་ཚང་མ་ལ་ མོན་གྷོ་འགྲོ་མྱོང་ཡོད་ཅི། འགྲོ་མྱོང་། ཡིན་ན་ངོ་མ་ངོ་དུང་བ་ཅི་གནང་ས་འོ་དེ་དུས་ཅིག་འགྲོ་ཡོད། ད་འདི་རྗེས་ལ་བ་དང་པོ་ད་ལོ་མང་པོ་རྗེས། ཚོ་གང་མང་ཨེ་རི་ཡ་དེ་ཚོ་མཇལ་རོགས་ཡ། སེམས་པ་ཏིས་དཀའ་ངལ་འདྲ་བོ་བྱས་སོང་། ང་ཚོ་བོད་པའི་མི་དེ་ཨེ་འདྲས་ཡར་རྒྱས་འགྲོ་འདུག་བསམ་མེད་མེད། ཕིལ་ཨེ་འདྲས་སླེབས་ས་ཡ། ཨ་ནི་ག་ལ་དགོན་པ་འདི་ཚོ་ཚང་མ་སྐྱིད་ཉག་པོ་དཔེ་འདུག་ར་ཡ། ད་བསོད་ནམས་ཆེན་པོ་རེད་ཤག་དངོས་གནས་ང་ཚོ་བོད་པ་ཟེར་མཁན་འདི། རྒྱ་གར་དང་བོད་པ་གཉིས་ལ་ནི་ང་ཚོ་བོད་པ་དེ་དཔེ་བསོད་ནམས་ཆེན་པོ་རེད་འདུག་ད་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱི་ཐུགས་རྗེ་བཀའ་དྲིན་དང་རྩ་བའི་བླ་མ་རྣམ་པ་ཚོ་བཀའ་དྲིན་རེད་བ། ཨ་ནི་དཔེ་སྐྱིད་པོ་རེད་ཤག་ང་རང་ཚོ་ག་བ་འགྲོ་ནས་སྐྱིད་པོ་ཧ་ཧུ་ཟ་འཐུང་སྐྱིད་པོ་བྱེད་དཀའ་ལས་རྒྱབ་ར། ཨ་ཡ་ཨ་ནི་སྐུ་ཚེ་རིང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ངའི་ཨ་བུ་ཀརྨ་གི་ད་ག་ལ་བ་རེད། མུ་བི་གཟིགས་མཁན་དེ་ཚོ་ཚང་མ་ལ་thank you very much། ཨ་ནི་སབ་སི་ཀ་རའིབ་ཡག་པོ་གནང་རོགས་གནང་། ལའིཀ་གནང་རོགས་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་སུམ་ཅུ་ཉེ་པོ་དཔེ་ལེན་ད་ད། འདི་ཟེར། འདི་འདི། ཡུ་ཊུབ་ཟེར་ན་འདི་ད། ད་ཟེར་ན་འདི་ཟེར་ད། དཔེ་ཉེ་པོ་ལེན་དུ་ལེན། མོན་གྷོ་གི་འདི་ཚོ་འདི་ཐོག་ར་ག་སོང་ལས་ང་སེ་ཉེ་པོ་ག་འདྲ་ཡོད་ར། གུ་རུ་རིན་པོ་ཆེ་སྐུ་ཆེན་པོ་ག་འདྲ་ཤིང་ཤག་གུ་རུ་རིན་པོ་ཆེ་སྐུ་ད་ག་རེ་ཡིན་ན་ད། ཨ་མ་ཨ་ནི་བོད་པ་ག་བ་འགྲོ་ན་སྐྱིད་པོ་རེད། དངོས་གནས་ཁོ་རང་ཧང་སང་སྐྱིད་པོ་རེད་ད། དངོས་གནས། བོད་པ་ད་འདྲ་ཡི་མི་འདུག་བསོད་ནམས་ཆེ་ལོ་ཁ་ཁ་རེད། དཀར་ཡོལ་ཅིག་མ་ཤི་མེད་ན་འདི་བཏུང་ས་ཁ་ཁ་ཡོད་རེད་ད། བོད་པའི་མི་སྐད་ཅིག་དཀར་ཡོལ་དེ་རྒྱ་གར་མི་དཀར་ཡོལ་དེ་མཐོང་ན་སེམས་པ་སྐྱོ་སྙིང་རྗེ། ཡིན་ན་ཁོ་ར་ག་ལོར་ང་ཚོ་རང་བཙན་མེད་པའི་སྡུག་བསྔལ་གཅིག་ཡོད་རེད། གཞན་སྡུག་བསྔལ་ཡོད་མ་རེད་ད། ངོ་མ་གསུམ། ང་ཚོ་རླུང་རྟ་ཆེན་པོ་རེད་འདུག་རླུང་རྟ་ཆེན་པོ་རེད། རེད་མ་རེད་ཨ་ཁུ། རླུང་རྟ་ཆེན་པོ་རེད་འདུག་ཨ་ལས་བོད་པ་ལས། བསོད་ནམས་ཆེན་པོ་རེད། བསོད་ནམས་ཆེན་པོ་སོ་རེ། ག་རེ་ཟེར་ན་ནང་པ་སངས་རྒྱས་པ་རེད་བ། རེད། ཨ་ནི་ཆོས་བྱེད་ཀྱི་ཡོད་རེད་བ། དེ་བྱས་ནས་བསོད་ནམས་དེ་གཅིག་དང་མ་འདྲ་གི་བསོད་ནམས་དེ་ཡོད་རེད་བོད་ལ། འོ་དེ་ངས། ག་བ་ཕྱིན་དང་ཁོ་རང་བོད་པ་མི་དེ་ཁྲག་ཁྲག་རེད་དེ་ཡོད་རེད། འོ། དེ་དེ་རེད། ཁྲག་ཁྲག་རེད་རྒྱུ་རྒྱུ་མཚན་ག་རེ། རྒྱུ་མཚན་ནི་དཀོན་མཆོག་གི་རྟགས་ཆོས་མཆོད་པ་བྱེད་དགོས་རེད་བ། དེ་ཚོ་རེད། དེ་ཚོ་གི་འབྲས་བུ། དེ་རེད། ཕྲུ་གུ་རེད་མ་རེད། ཕྲུ་གུ་ད་ལྟ་ས་ཙམ་མི་འདུག་བ་ལེ་བ་ཙི་ས་ཡི། གསུམ། གཉིས། ཕྲུ་གུ་མི་བྱེད་ད་ངའི་བསྟན་ཚང་ཡིན་གཅིག་པ་ཞིག་ཕ་གི་ཕི་ངན་ཡིན། ག་ཅི་ལབ་བས་ངའི་བུ་དེ་ལབ་བས་ཁ་ལག་ལེ་ལེ་ཟ་གི་རེད། ཨ་རང་ག་ལེ་ཟེར། ཕྲུ་གུ་མི་ག་ལེ་ཟེར། དངོས་གནས་ཁོ་རང་། ཨོ་ཕིས་ལ་འགྲོ་མ་ན་ང་ཚོ་ཟ་ཡི་ར། མེད་མེད་ཨོ་ཕིས་འགྲོ་དགོས་ཡིན་ན་འདི་ག་རང་རེད་ལ་བསྟན་ཚང་ལས་ཁུངས་ལ་འགྲོ་དགོས་ནི་མ་རེད། ངས་མ་ག་བ་ཡིན། ཨེ་འདྲ་རེད། བིས་ནེས་ཡོད་ར་ཁོ། ཕྲུ་གུ་གི་ཁ་ལག་ཟ་སྟངས་ལྟ་ན་མི་དེ། ཧ་ལམ་མ་སུ་བག་ལེབ་དྲུག་ཟ། བག་ལེབ་དྲུག་ཟ་དེ་ཡོད་འགྲོ་རེད། ག་ཚོད་ཟ་ར་གཉིས་མ་ཟ། ང་ནི་ཡ་ཕ་ཏ་པ་ཏ་ང་ཁ་ལག་ཕ་ཏ་པ་ཏ་ཟ་ཡོད་ད། ཨ་བུ་ཕ་ཏ་པ་ཏ་ཟ་ཡོད། ང་ཕ་ཏ་པ་ཏ་ཟ་ཤེས་ཡོད། ཕ་ཏ་པ་ཏ་དེ་ལས་ཀ་ཡིན་ནའི་ཕ་ཏ་པ་ཏ་ཡོད། འོ་དེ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 ། ལས་ཀ་ལྷོད་ལྷོད་ ད་དེ་རེད་ཡ་དེ་ཨ་བསམ་དེ་དངོས་གནས་ད། ཁ་ལག་མགྱོགས་པོ་ཟ་ངེས་སུ་དང་ཡིན་ལས་ཀ་དེ་ཚོ་ཕ་ཏ་པ་ཏ་བྱེད་དགོས་རེད་བསམ་གི་འདུག་ང་མགྱོགས་པོ་མགྱོགས་པོ་མགྱོགས་པོ་བྱེད་ངེས་རེད་བྱེད་ན་ཡོད། ང་ཚོ་སུ་པར་ཕ་སི་ཊ། ཨ་སུ་ཁ་ལག་འདི་ཟེར། ཁ་ལག་ལྷོད་ལྷོད་ཟ་ཡི་མེད་ཨ། མགྱོགས་པོ་མགྱོགས་པོ་ཟ་ཡ། རེད་རེད་ཨ་ཁུ་པི། ཨ་ཁུ་པི་དེ་ཕ་ཏ་པ་ཏ་ཟེར། ཕྲུ་གུ། ད་ཁྱེད་རང་ལྷག་སྟ། ཁ་ལག་ཁ་ལག་ག་ལེ་ཟ་གི་དེ་ག་རེ་ལ། ལས་ཀ་ཡིན་ནའི་ག་ལེ་བྱེད། འདི་ལྟ་རེད་འདི་ལྟ་རེད་ལས་ཀ་ཡ། Always Om Shanti. ལས་ཀ་ཡ་འདི་བྱེད་ཕྲུ་གུ། ལྷོད་ལྷོད་ཡག་པོ་བྱེད། ཁ་ལག་འདི་ཅི་ནས་ལྷོད་ལྷོད་ཟ་དགོས་ལོ་ད། ང་ཚོ་ཁ་ལག་ ཆུ་ཚོད་ཕྱེད་ཀ་ཆུ་ཚོད་ཕྱེད་ཀ་ད་སོ་རྒྱབ་ནས་ཟ་འོ། ཆུ་ཚོད་ཕྱེད་ཀ་ར། འདུག་ད་ཨ་མ་མ་ཨ་མ་ཕ་ཏ་པ་ཏ་ཟ་ཡོད། ང་ཟ་ཡི་མེད། ང་ཁ་ལག་ཟ་ནས་བི་སི་ལོ། ལས་ཀ་ལས་ནས་སི་ལོ། And I'm going to དབང་དང་འདི་ལ་ super fast. Fast. Monastery, in the monastery super fast. ནང་ལ་སི་ལོ། ནང་ལ་ཨོམ་ཤཱན་ཏི། གནམ་གྲུ་ནང་འགྲོ་གཅིག་བཏང་འདུག་གནམ་གྲུ་ནང་ལོ་དེ། བླ་མ་དེ་ཚོ་ཅི་ཅར་འགྲོ་དེ་ད་ཅི་ཚང་མ་ཟེར་ད། ཨོ་ཤེས་ག་ཅེ་ཨོ་བོལ་དོ་བོལ། ཨོ་ཁྱེད་ཚོ། ཁ་སང་ངས་བཏུབ་ནས་བཞག་ད། ཡང་བཞག་ཞིག་ཡང་ཡང་དགོང་དག་ལ་ནི་ཟ་ཡ་ཡོད་མ་ཟ་ཉན་ཡོད་མ་ནི། ཨ་མས་ཟེར་ནས་བཞག་ན་ཟ་གི་མི་འདུག་ཚོ་ཁ་སང་། ཤིན་ཏུ་ཨེ། ཨ་ཅེ། འདི་གོ་པྲོ་འདི་ཤ་ར་ཧ་ཐོ་ར་མི་འདུག་སུ། ཧེ་ལ་ཀེམ་ར་ལ་ཤ།